ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་ཁ་སང་གོང་དུ་རྗེ་བཙུན་གྱི་སློབ་མའི་ནང་ལོགས་ལ་སྒྲུབ་ཟློག་མ་གི་སྐོར། ཨོ་དེ་ནས་ཁ་ཤས་ཅིག་ཞུས་པ་རེད། ད་དེ་རིང་འདི་ནས་མར་མུ་མཐུད་ནས་སོ་སོ་གི་ད་རྗེ་བཙུན་རིན་པོ་ཆེ་རྣམ་ཐར་མཇལ་བའི་ནང་ལོགས་ལ་གང་མཇལ་མྱོང་པ། ཨོ་དེའི་སྐོར་ནས་མར་ཞུ་ཡ་རེད། དེ་མ་གཏོགས་དམིགས་བསལ་ཞུ་ཡ་གང་ཡང་ཡོད་མ་རེད། ད་དེ་འདྲས་ཅིག་ཞུ་ཡ་མ་གནད་བསྡུས་གནད་བསྡུས་མ་གཏོགས་ད་ཞིབ་ཆ་ཅིག་ཞུ་ཡ་མེད་རེད། ཨོ་དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་སློབ་མ་སྒྲུབ་ཟློག་མ་རེ་མ་བྱང་ཆུབ་རྒྱན་ཟེར་ཡོང་གི་འདུག་ད་དེ་རྗེ་བཙུན་རིན་པོ་ཆེ་གི་སློབ་མ། ཨོ་རེ་ཤུ་འཇོམས་པའི་རྣལ་འབྱོར་མ་ད་གྲུབ་ཐོབ། ཨོ་རེ་ཐུབ་བསྡད་པ་དེ་འདྲ་ཅིག་རེད་འདུག་ད་ཡིན་ན་འདི་མགོན་པོ་ལ་སོགས་པའི་ནང་ལོགས་ལ་དེ་རྣམ་ཐར་རྩ་བ་ནས་གསལ་གི་ཡོད་མ་རེད། ད་ནི་འཁྲུངས་ཡུལ་སོགས་ཁ་གསལ་དེ་བས་ཀྱང་ཤེས་ཀྱི་ཡོད་མ་རེད་དེ། དགེ་བཤེས་རས་པ་མཛད་པའི་གི་དེ་ནི་རྣམ་ཐར་གྱི་ནང་ལོགས་ལ་སློབ་མ་གི་མཚན་དྲངས་ཡོད་པའི་སྐབས་སུ་རེ་མ་བྱང་ཆུབ་རྒྱན་དང་ཟེར་དེ་ནི་རེ་མ་དེ་འདྲ་མཉམ་དུ་ཡོང་གི་འདུག་དེ་ནི་རྗེ་བཙུན་རིན་པོ་ཆེ་དང་ཁོང་རྣམ་པ་གི་དེ་ནི་བར་དུ་ཞུ་བ་ཞུ་ལན་འདྲ་བོ་མཛད་པའི་སྐབས་སུ། དེ་ནས་ཡང་ཁོང་དང་རྗེ་བཙུན་རིན་པོ་ཆེ་བཀའ་མོལ་མཛད་པའི་སྐོར། ཨོ་ད་དེ། ཨོ་དེའི་ནང་ལོགས་ལ་རེ་མ་བྱང་ཆུབ་རྒྱན་ནི་དེ་ནི་རྗེ་བཙུན་རིན་པོ་ཆེ་ནི་ད་སྙིང་ཐག་པ་ནས་ཆོས་ཅིག་བྱེད་པ་ཡོང་པ་ཡིན་ན་དེ་ནི་ལུས་པོ་སྐྱེ་དམན་ཡིན་ན་ཡང་མི་དོ་བ་འདུག་ཟེར་གི་སྐྱོན་ཟེར་གི་མི་འདུག་ག་ཨོ་དེ་ཡ་ཞུས་གནང་འདུག་ཨོ་དེ་རེད། ད་ཁ་ཤས་ཀྱི་སྐྱེ་དམན་ཡིན་ན་ད་དེ་ཡོང་གི་མ་རེད་ཟེར་དེ་འདྲ་ཡོད་རེད། ད་ཁོང་གིས་དེ་ནི་ཆོས་ཅིག་བྱས་པ་ཡིན་ན་དེ་ནི་སྐྱེ་དམན་ཡིན་ན་གལ་སྐྱོན་ཟེར་མི་འདུག་ཟེར་ཞུས་ཡོང་དུས་དེ་ནི་རྗེ་བཙུན་རིན་པོ་ཆེ་གི་ཞལ་ནས། དེ་ནས་ཨོ་རི་ཁྲོད་འགྲིམ་པ་དང་རྒྱལ་ཁམས་བསྐོར་ན་ད་ཁྱད་དུམ་ཙམ་ཅིག་ཡོད་རེད། བུ་དང་བུ་མོ་གི་ཁྱད་པར་འདྲ་ཞིག་རི་ཁྲོད་འགྲིམ་པ་ན་ཨོ་དེ་འདྲའི་ཁྱད་པར་དུམ་ཙམ་ཡོད་རེད། དེ་མིན་གྱི་བྱང་ཆུབ་ཀྱི་སེམས་ལ་ཕོ་མོ་རྩ་བ་ནས་ཡོད་མ་རེད། ད་བདེ་གཤེགས་སྙིང་པོ་བྱང་ཆུབ་སེམས་དེ་ཀུན་ནས་ཁྱབ་སོང་རེད་བ། དེ་ཉིད་ལམ་དུ་ཉམས་སུ་ལེན་པའི་སྐབས་སུ་ཡིན་ན་ཡང་ཁྱད་པར་མེད་པའི་གི་དེ་ནས་རེད། དེ་འབྲས་བུ་ཐོབ་པའི་སྐབས་སུ་ཡིན་ན་ཡང་ཁྱད་པར་རྩ་བ་ནས་ཡོད་མ་རེད། བྱང་ཆུབ་སེམས་ལ་ཕོ་མོ་ཟེར་དེ་རྩ་བ་ནས་མེད་པ་རེད་བ། ཨོ་ད་དེ་སོང་རེད། དེ་ནི་ང་ཚོ་རྗེ་བཙུན་སྒྲོལ་མ་གི་རྣམ་ཐར་བཤད་ཡོང་དུས་དེ་ནི་ཕོ་མོ་བརྟག་པ་འདི་ནི་ཡ་མ་ལ་གསུངས་བཞག་རེད་བ། དེ་ཆོས་ཞེ་དྲག་མེད་པའི་སྐད་ཆ་རེད། དོན་དངོས་ཐོག་གཅིག་པ་རེད། ཨ་ནི་བུད་མེད་ཀྱི་ལུས་རྟེན་ནས་སངས་རྒྱས་སྒྲུབ་ན་སྒྲུབ་ཀྱི་ཡོད་རེད་གསུངས་ནས་རྗེ་བཙུན་སྒྲོལ་མ་བུད་མེད་ཀྱི་ལུས་རྟེན་ནས་སངས་རྒྱས་སོང་ཡིན་ཟེར་ཏེ་ཡོང་དེ། ཨོ་དེ་དང་འབྲེལ་བ་ཡོད་ས་རེད། དེ་ནི་རྗེ་བཙུན་རིན་པོ་ཆེ་གིས་གསུངས་ཏེ་དེ་ནི་བུ་དང་བུ་མོ་བསྡུར་ན་བུ་དེ་གཅིག་དཔའ་བློ་ཁོག་འདྲ་བོ་ཆེ། ཨོ་དེ་ཆགས་རེད་བ། ད་རི་ཁྲོད་འགྲིམ་པ་རེད། རྒྱལ་ཁམས་བསྐོར་ན་རེད། དགྲ་འདྲ་བོ་བྱེད་མཁན་དེ་ཚོ་ཉུང་གོ་དཔའ་བློ་ཁོག་འདྲ་བོ་ཡོད་རེད་བ། བུད་མེད་འདྲ་བོ་དེ་འདྲ་རྒྱལ་ཁམས་བསྐོར་བ་ཡིན་ན་ད་སྐབས་དེ་དུས་འདྲ་བོ་ཡིན་ན་དེ་དཀའ་ལས་འདྲ་བོ་འཕྲད། དེ་གི་ཆ་ནས་གསུངས་པ་རེད་བ། དེ་ནི་རྗེ་བཙུན་རིན་པོ་ཆེ་གིས་གསང་སྔགས་རྡོ་རྗེ་ཐེག་པའི་གི་ནང་ལོགས་ལ་དེ་ནི་བུ་བུ་མོ་ཁྱད་པར་དམིགས་བསལ་ཡོད་མ་རེད་བ། དེ་ཡིན་དུས་སློབ་མ་དེ་ཚོ་ལ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བཅུག་བཅུག་ནས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་ཚོ་གནང་ནས་ཁྲིད་གནང་ནས་དེ་ནི་གསང་སྔགས་དང་ནཱ་རོ་ཆོས་དྲུག་གི་ད་གདམས་པ་དེ་ཚོ་གནང་ཡོད་རེད། དེ་ནི་གདམས་པ་དེ་གནང་ཡོང་དུས་ཁོ་ཚོ་རྩ་ཐིག་རླུང་གསུམ་དེ་ཚོ་ལ་སྦྱངས། སྦྱངས་ནས་དེ་རྩ་ཐིག་རླུང་གསུམ་སྦྱངས་པའི་སྐབས་སུ་དེ་ནི་ལུས་སྦྱོང་ཟེར་དེ་ནི་འཁྲུལ་འཁོར་དེ་ཚོ་ཆ་ཚང་བསླབས་སོང་དུས་དེ་ནི་ཁོང་རྣམ་པ་གྲུབ་འབྲས་ཐོབ་ནས་དེ་ནི་གཏུམ་མོ་གི་རས་ཐོབ་པ། འོ་ད་དེ་འདྲ་བྱུང་སོང་རེད་འདུག་བ། རས་མ་ཟེར་དེ་ཚོ་ཚང་མ་ད་ཆོས་དྲུག་སྦྱངས་ཏེ་འཁྲུལ་འཁོར་དེ་ཚོ་སྦྱངས། ད་དེ་ནི་དེ་འདྲ་བྱས་སོང་དུས་དེ་ནི་ལུས་ཀྱི་རྩ་གནད་དེ་ཚོ་གྲོལ་ནས་དེ་ཚོ་ལ་དཔེ་རྩ་དང་རླུང་དང་དེ་ནི་ཐིག་ལེ་དེ་ཚོ་ཚང་མ་ཕར་ནུས་པ་འདྲ་བོ་ཏག་ཏག་རང་དབང་འདྲ་བོ་ཡོད་པ་དེ་འདྲ་ཆགས་སོང་བ། ལས་སུ་རུང་བ་དེ་བྱུང་ནས་ཡང་རིམ་པས་ཀྱི་རང་དབང་ཐོབ་པ་ལ་ད་སློབ་སོང་རེད་འདུག་བ། དེ་འདྲ་རེད། ད་ཁོང་རྣམ་པའི་སྐལ་བ་ལྡན་པ་ཚང་མ་ལ་གནང་འགྲོ་གི་ཡོད་རེད། ད་ཕྱིས་སུ་ང་ཚོ་ནཱ་རོ་ཆོས་དྲུག་དེ་བཀའ་བརྒྱུད་ཀྱི་ད་ཕ་ཆོས་ཕྱག་ཆེན་ཆོས་དྲུག་གཉིས་ཟེར་དུས་དཔེ་ཐབས་དྲུག་གི་གདམས་པ་ཉི་ཟླ་ཟུང་འབྲེལ་ཟེར་ལབ་བསྡད་ཀྱི་ཡོད་རེད་དེ། དེ་ནས་སྒྲུབ་པ་ཉམས་ལེན་བྱེད་མཁན་དུ་མ་སྒྲུབ་ཚུགས་རིམ་པས་རིམ་པས་ཀྱི་ཉམས། དེ་ནས་སྒྲུབ་པ་པོ་ནང་ལོགས་ལ་དེ་ནས་འཁྲུལ་འཁོར་རིགས་དེ་ཚོ་དཔེ་གསང་བ་འདྲ་ཅིག་བྱས་ནས་མ་ལབ་པ་རེད་བ། འཁྲུལ་འཁོར་སྦྱང་ས་མཚམས་པ་རེད། དེ་འདྲ་གི་འཁྲུལ་འཁོར་སྦྱང་ས་ལ་མིག་བལྟས་པ་ཡིན་ན་མིག་ལོང་འགྲོ་གི་རེད། ལྟ་ཆོག་མ་རེད་འདྲ་བོ་ཟེར་ལབ། དེ་ནས་མཚམས་པ་དེ་ཚོ་ཡིན་ན་ཅིག་དུས་ཚོད་དུས་ཚོད་ལ་རྩིས་སྤྲད་ཡ་ལ་དེ་རྐང་གྲངས་ཅིག་མ་ཕྱིན་ཙམ་མ་ཕྱིན་ཙམ་མ་གཏོགས་དེ་ཡོད་མ་རེད། ད་མཚམས་པ་བརྗེ་ལེན་སྐབས་སུ་མགྱོགས་འཕྲོས་ཙམ་མ་གཏོགས་དེ་འདྲ་མེད་པའི་སྐོར་དེ་འདྲ་ད་མང་པོ་འདུག་དེ་ལོ་གསུམ་ལོ་གསུམ་ལ་དེ་འདྲ་མཚམས་པ་བརྗེ་ལེན་སྐབས་སུ་འོ་འབྲི་གུང་རྒྱུད་དེ་འདྲ་ཡོད་རེད། ད་དེ་ཚོ་མཚམས་པ་ཅིག་འཁྲུལ་འཁོར་ཡག་པོ་དེ་ཚོ་མདུན་དེ་དེ་སྡུག་དེ་ཚོ་ཚང་མ་རྒྱབ་ལོགས་དེ་མདུན་ལ་ལྟ་བསྡད་ཀྱི་རེད་བ། དེ་ཟིང་ཙམ་ཟིང་ཙམ་མ་གཏོགས་རྩ་བ་ནས་བྱེད་མི་ཐུབ། ད་ད་ལོ་མཚམས་པ་བརྗེ་ལེན་རེད་ཟེར་དུས་ཟླ་བ་གཅིག་ཙམ་ཅིག་ཁུར་ཞིག་བརྒྱབ། དེའི་ནང་ལོགས་ཅིག་ཅང་ཅང་འདྲ་བོ་ཞིག་ཁྲལ་ཁྱོད་ཁྱོད་ཚོ་མ་གཏོགས་དེ་མ་བྱུང་རེད། ད་དེ་དཔེ་ལམ་ལུགས་སྡུག་པོ་ཞེ་པོ་ཅིག་ཆགས་སོང་རེད་འདུག་ཁྱེད་དེང་སང་འདྲ་བོ་བྱས་ན་དེ་ནི་ད་ལུས་སྦྱོང་ཟེར་དུས་ཡོ་ག་ཟེར་གི་འདུག་བ། རྒྱ་མི་གིས་ཡུ་ཅ་ཟེར་ལབ་འདུག་ད་རྒྱ་གར་གྱི་ལེགས་སྦྱར་སྐད་ལ་ཡོ་ག་རེད་དེ། ང་ཚོ་ལུས་སྦྱོང་འདྲ་བོ་ལབ་བསྡད་ཀྱི་འདུག་ད་དེའི་རིག་གནས་ཀྱི་ཁྱབ་ཁོངས་ལ་དེ་ནི་རྒྱ་གར་གྱི་མུ་སྟེགས་ཀྱི་དེ་ཚོ་ལ་དཔེ་ལུས་སྦྱོང་མཁས་པ་ཞེ་པོ་ཅིག་ཡོད་རེད་བ། དེ་འདི་ཁོ་ཚོ་གི་དེ་ཡོ་གའི་དེ་རིག་གནས་དེ་འཛམ་གླིང་བ་ཁྱབ་སྤེལ་བཏང་ནས་མི་རིགས་གཞན་དང་དེ་དཔེ་དེ་འདྲ་ལ་རེད། དེ་ཚོ་མ་ཤེས་པ་ཚང་མར་ཅིག་ལབ་ཡོང་དུས་དེ་ནི་སྔོན་མ་2000་གི་ལོ་གི་གོང་ལ་འཛམ་གླིང་ཆོས་ལུགས་ཆེན་པོ་གསུམ་དེ་བཤད་ཡོང་དུས་ཡེ་ཤུ་དང་དེ་ནི་ཨི་སི་ལམ་ནང་པ་གསུམ་མ་གཏོགས་ཡོད་མ་རེད། ད་2000་ལོ་ཚུན་ཆད་ལ་འཛམ་གླིང་ཆོས་ལུགས་ཆེན་པོ་བཞི་ཟེར་དུས་དེའི་ནང་ལོགས་ལ་ཅིག་རྒྱ་གར་གྱི་མུ་སྟེགས་པ་དེ་ཆགས་སོང་རེད། དེ་ནང་པ་ལས་ད་རུང་གྲངས་འབོར་འདྲ་བོ་དེ་མང་ཆགས་སོང་རེད། རྦད་དེ་ཡང་ལྡབ་ཁ་ཤས་ཀྱིས་མང་ཆགས་ཏེ། རྒྱུ་མཚན་དེ་ད་ཁོ་ཚོ་འདི་ལུས་སྦྱོང་གི་འཁྲུལ་འཁོར་དེ་ཅིག་བསླབས་སོང་དུས་མི་མང་པོ་བདེ་ཐང་ལ་ཕན་ནས་ན་ཚ་བཅོས་དཀའ་བ་མང་པོ་ཅིག་བཅོས་སོང་ནས། ད་དེ་འདྲས་ཀྱི་ཐོག་ནས་དཔེ་ཕན་ཐོགས་རླབས་ཆེན་བྱུང་ནས་དེ་ནས་འཛམ་གླིང་ཁྱབ་སོང་རེད་པ། ད་དེ་རེད། ད་དེ་དངོས་བྱས་ན་ང་ཚོ་ནང་པ་གི་རིག་གནས་ཆགས་བསྡད་ཡོད་རེད། དེ་ནས་བཀའ་བརྒྱུད་པ་ལ་དེ་ཆོས་ཀྱི་རྩ་བ་ཆགས་རེད་དེ། བཀའ་བརྒྱུད་པའི་དེ་རྦད་དེ་བཀའ་རྒྱ་འདྲ་ཅིག་བྱས་དེ་ནས་ཡག་པོ་ཅིག་མ་ལབ་པ་རེད་བ། ད་སོ་སོ་ལ་མེད་སོང་བ་དེ་འདྲ་མེད་པ་ད་ཆགས། ད་དེ་རེད། ད་ཡེ་ཤུ་དེ་ཡེ་ཤུ་ཟེར་ས་ད་ཕྱི་རོལ་མུ་སྟེགས་པ་དེ་ཚོ་ད་མི་རིགས་གཞན་དང་གཞན་དུ་བསླབས་ནས་ཡོངས་གྲགས་ཀྱི་རིག་གནས་སུ་གྱུར་ནས་ཐུན་མོང་གི་རིག་གནས་ཆགས་ནས། ད་དེང་སང་ལྷ་ས་རེད་དེ་འདྲ་ལ་ཡོ་ག་བསླབ་མཁན་འདུག་བ། ད་ཡོ་ག་བསླབ་མཁན་དེ་ཚོ་གི་འཁྲུལ་འཁོར་དེ་ཚོ་ནང་ལོགས་ལ་དེ་ནས་ཀམ་ཚང་གི་འཁྲུལ་འཁོར་ཆ་ཚང་བསླབ་གི་ཡོད་རེད། འབྲི་གུང་གི་འཁྲུལ་འཁོར་དེ་ཚོ་ཆ་ཚང་བསླབ་ཡོང་གི་ཡོད་རེད། ཆོས་དྲུག་གི་འཁྲུལ་འཁོར་མང་ཆེ་བསླབ་འགྲོ་གི་ཡོད་རེད། ད་དེ་ཁོ་ཚོ་དཔེ་ཆ་ལྟ་རི་མོ་ལྟ་བྱས། ད་ང་ཚོ་དེ་བདག་པོ་འདྲ་བོ་ཡིན་ཟེར་མཁན་གྲྭ་པ་བླ་མ་ལྷག་པར་དུ་ད་ཅིག་བསྟན་པའི་བདག་པོ་དེ་ཚོ་འཁྲུལ་འཁོར་རྩ་བ་ཧ་གོ་གི་ཡོད་མ་རེད། ད་དེ་འདྲས་ཀྱི་གནས་སྟངས་ཅིག་ཚབས་ཚ་བོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་རུང་དེ་ བསྟན་པའི་བདག་པོ་ཟེར་ཅིག་རེད། བསྟན་བདག་ཟེར་ཅིག་རེད་ཟེར་ལབ་བསྡད་ཡོད་རེད། དོན་དངོས་ཐོག་ཤེས་ཀྱི་མེད་པ་རེད། ད་དངོས་ཡོད་གནས་ཚུལ་བཤད་ན་ཤེས་ཀྱི་ཡོད་མ་རེད་ཁོང་རྣམ་པ། དེ་ནས་ཁྱད་མཚར་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་དངོས་སུ་བྱས་ན། ད་ཡིན་ན་ཡང་དེ་མི་གཞན་དག་གི་ཐུན་མོང་གི་རིག་གནས་ཆགས་སོང་རེད། ང་ཚོ་ད་རུང་ཅིག་བསྟན་གྱི་མེད་མདོག་མདོག་དེ་གང་བྱུང་མང་བྱུང་བསྟན་རྒྱུ་ཡོད་མ་རེད། དེ་གཅིག་རེད་ཟེར་ལབ། དངོས་བྱས་ན་དེ་འདི་གི་རིག་གནས་དེ་ཁོ་རེ་ཅིག་དཔེར་བཞག་ན་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་ནང་བཞིན་པའི་སྐུ་གཟུགས་གསལ་ཐང་འོ་དེ་འདྲའི་རྐྱང་རྐྱང་ཆགས་ནས་དེ་ཚང་མ་སྐུ་ཚེ་རིང་པོ་ཞེ་པོ་ཅིག་ཡོང་གི་བདེ་ཐང་ཐོག་ལ་དེང་དུས་ཀྱི་རིག་གནས་དང་མཐུན་པའི་འགྲོ་ཡ་རེད་འདུག་བ། དེ་སྔོན་མ་དེ་འདྲའི་བོད་རིག་པའི་བགྲོ་གླེང་གི་ནང་ལོགས་དེ་ལབ། དེ་ནས་འཁྲུལ་འཁོར་དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། ཐུན་མོང་དེ་མི་ཚང་མས་ལབ་ཆོག་གི་འདུག་ད་ཐུན་མོང་མ་ཡིན་པ་དེ་ནང་གི་གསང་སྔགས་དང་ཉམས་ལེན་འབྲེལ་བཞག་འདུག་ཟེར་དེ་ནས་སོང་ནས་དེ་ནས་ལབ་གི་འདུག་བ། ད་དེ་དངོས་གནས་བྱས་ན་བཀའ་བརྒྱུད་པའི་གི་ད་ཆོས་ཡག་ཤོས་ཅིག་རེད། འདི་མི་རིགས་ལ་ཕར་ཞབས་ཏོག་བྱས་ཚང་མ་བདེ་ཐང་འདྲ་བོ་ཡོད་པ། སོ་སོ་ཡིན་ན་བདེ་ཐང་ཡོད་པ། དེ་ནས་བཀའ་བརྒྱུད་ཀྱི་སློབ་མ་དེ་ཚོ་ཡིན་ན་བདེ་ཐང་ཡོད་པ། ད་དེ་ཚོ་བཀའ་བརྒྱུད་ཀྱི་ལབ་དགོས་ཀྱི་རེད། ད་དེང་སང་བཀའ་བརྒྱུད་མ་ལབ་པ་བྱས་ནས་གཞན་དག་དེ་ཚོ་ལབ་ནས་བཀའ་བརྒྱུད་ཆོས་དེ་ཚོ་ཕར་ཁྱེར་ཁོ་རང་ཚོ་ཡིན་ཟེར་ལབ་འགྲོ་ནས་བཀའ་བརྒྱུད་པ་ཁ་ལ་འཛུལ་གྱི་རྒྱུ་ཞེས་ད་བསྡད་དགོས་ཡ་གི་དེ་འདྲ་གི་དུས་ཚོད་སླེབས་བསྡད་ཡོད་རེད་ན་དེ། ཚོགས་ཀྱི་ཡོད་མ་རེད། ད་དེ་སྒྲུབ་ཚུགས་ཉམས་སོང་ན་གལ་ཡོད་མ་རེད་ཟེར། ད་དེང་སང་འོ་ད་དེ་འདྲས་གསུངས་བསྡད་ཀྱི་རེད་བ། སྒྲུབ་ཚུགས་རྒྱག་དགོས་རེད། རི་ལ་བསྡད་དགོས་ཟེར་ན་དཔེ་ཧམ་པ་ཚ་ཐག་ཆོད་རེད། དེང་སང་སུ་གཅིག་གིས་ཡར་རི་ལ་བསྡད་ཐུབ་ཀྱི་མ་རེད། དེ་དཔེ་རེ་བ་མཐོ་ཐག་ཆོད་རེད། རེ་བ་སྐོར་ཡོད་མ་རེད་གསུངས་ནས་ད་བློས་བཏང་བྱེད་ཆོག་གི་བའི་སྐབས་རེད། ཞོར་ནས་འཕྲོས་སོང་རེད། ད་དེ་འཕྲོས་དགོས་ཀྱི་རེད། དེ་རྗེ་བཙུན་རིན་པོ་ཆེ་དང་ཁོང་གི་སློབ་མ་དེ་ཚོ་རྣམ་ཐར་བཤད་ཡོང་དུས་ཁོང་རྣམ་པས་ཉམས་ལེན་ག་འདྲས་ཤིག་གནང་པ་རེད། གྲུབ་འབྲས་དེ་འདྲས་ཐོབ་ཡ་ཐོབ་ལུགས་འདྲ་བོ་དེ་འདྲས་ག་འདྲས་རེད། ང་ཚོ་དེ་མེད་པའི་རྒྱུ་མཚན་དེ་ག་ནས་མེད་པ་ཆགས་སོང་རེད་ཟེར་དེ་དྲི་བ་དེ་ཡོང་གི་རེད། ཨོ་ད་དེ་དྲི་བ་དེ་ཡོང་དུས་དེ་ནས་ང་ཚོ་ཨོ་དེ་ང་ཚོ་ད་ལྟ་ལག་ལེན་མི་ཐུབ་པ། ང་ཚོས་ལག་ལེན་མི་ཐུབ་པ་གཞན་དག་གིས་ལག་ལེན་ཐུབ་བསྡད་པ། འོ་ད་དེ་འདྲས་རེད། དེང་སང་སྔ་མོ་ཡིན་ན་མཚམས་པ་མ་གཏོགས་མ་ལོབས་པ་རེད། དེ་ད་དེང་སང་ལུས་སྦྱོང་ཟེར་ཡོ་ག་དེ་ཕྱི་རོལ་པའི་གི་ཧིན་དུ་གི་ཆོས་ལུགས་ཀྱི་ཡོ་ག་དེ་ད་དཔེ་ཞེ་པོ་ཅིག་བསླབ་བསྡད་ཀྱི་རེད། ཕྱི་ནང་ཚང་མ་ནས་བསླབ་ནས་ད་དེང་སང་ཁ་ཤས་ཧིན་དུ་གི་ཡོ་ག་དེ་ཚུར་བསླབ་བསླབ་ནས་དེ་ནས་བོད་ཀྱི་ཡོ་ག་ཡིན་ཟེར་ལབ། དེ་ཅིག་ཆོས་ལུགས་འདྲ་བོ་ཅིག་ནང་པ་དེ་ཚུར་སྦྱར་ནས། ཅིག་དེང་སང་འགྲེལ་བཤད་རྒྱབ་བསྡད་མཁན་དེ་འདྲ་འདུག་བ། ད་དེ་གཞན་གྱི་དེ་ལེགས་ཆ་ནང་འདྲེན་འདྲ་བོ་ཞུ་རེད་མ་གཏོགས་རང་གི་དེ་མ་རེད། ད་རང་གི་དེ་སོ་སོ་མ་བྱས་ན་མི་རིགས་གཞན་དག་གཞན་དག་གིས་དེ་ལག་ལེན་བྱེད་འགྲོ་གི་ཡོད་རེད། དེ་སྐྱབས་མགོན་ཆ་ཚང་རིན་པོ་ཆེས་གསུངས་རེད། ཁོང་ཧང་ག་རི་ལ་ཕེབས་དུས་འཕྲུལ་འཁོར་དེ་འདྲ་ཅིག་ཁོང་ལ་ཡ་དེ་སྤྱན་འབུལ་ཞུས་བྱུང་གསུངས་རེད། དེ་ནས་ཅིག་ཆ་ཚང་ཅིག་མ་ཅིག་གཟིགས་དུས་དེ་ནས་ཏོག་ཙམ་ཏོག་ཙམ་མ་གཏོགས་པ་འབྲི་གུང་བཀའ་བརྒྱུད་ཀྱི་ནཱ་རོ་ཆོས་དྲུག་གི་འཕྲུལ་འཁོར་རྐྱང་རེད་འདུག་གསུངས། དེ་ཅི་སུས་བསླབ་བྱུང་ཟེར་ཏེ་སྐད་ཆ་དྲིས་དུས་ཁོ་དགེ་བཤེས་ཅིག་གིས་བསླབ་བྱུང་ཟེར་གྱི་འདུག་འོ་དེ་ཟེར་བཞག་ནས་གཞན་དག་གིས་འདུག་སེ་བྱས་བཞག་འདུག་གསུང་གི་འདུག་ཞོར་ནས་འཕྲོས་སོང་རེད། ད་དེ་ཞོར་ནས་འཕྲོས་དགོས་ཡ་གཅིག་རེད་བ། ད་ཁོང་རྣམ་པ་གི་ཉམས་ལེན་དེ་འདྲ་དེ་འདྲ་རྟགས་མཐོང་ཡ་དེ་རིམ་པ་ག་འདྲས་ཅིག་གི་ཐོག་ནས་ཡོང་སོང་རེད་ཟེར་དུས། ད་དེ་འཕྲུལ་འཁོར་དང་དེ་ཚོ་སྦྱངས་ནས་ལུས་ལ་འོ་རྩ་ཐིག་རླུང་གསུམ་གྱི་ནུས་པ་དེ་ཚོ་ཡར་ཐོན་ནས་དེ་ནས་ཐོན་ནས་བསྡད་ནས་དེ་ནས་བདེ་དྲོད་ལ་སོགས་པ་འོ་ད་དེ་འདྲས་ཀྱི་ཡོན་ཏན་སྐྱེས་སོང་རེད། སྐུ་དེ་མ་ལམ་རིམ་གྱི་འགྲོ་སྟངས་རེད་བ། འོ་ཅིག་བརྒྱུད་རིམ་འདྲ་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟའི་འདྲ་བོ་བྱས་ན་ང་ཚོ་དེ་བཀའ་བརྒྱུད་རང་གི་དེ་བསླབ། ཐུན་མོང་ལ་མ་བསླབ། ཐུན་མོང་ལ་དེ་སྤྲད་བཞག་ན་ཐུན་མོང་གི་བདེ་ཐང་ལ་ཕན་པ། ད་ལྟ་རྒྱལ་ཁབ་ཡིན་ན་ཡང་ད་ཚང་མ་བདེ་ཐང་ལ་ཤུགས་རྒྱབ་དགོས་རེད་གསུངས་འདུག་བ། འདི་ཚོ་སྔོན་མ་བླ་མ་གོང་མ་དེ་ཚོ་བདེ་ཐང་གི་ཆེད་དུ་དཀའ་ལས་མང་པོ་ཅིག་བརྒྱབ་ནས་གསུངས་བཞག་པ་དེ་ང་ཚོས་དེ་མ་ཕི་ཤད་བཏང་ན་བཀའ་བརྒྱུད་ཀྱི་ཁྱད་ཆོས་འདྲ་བོ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་རེད་དེ། ད་དེ་དོ་སྣང་ཁྱོན་ནས་མ་བྱས་པའི་ཆེད་དེང་སང་བཀའ་བརྒྱུད་རང་དང་འབྲེལ་བ་དེ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་དཔེ་ས་དགེ་གཉིས་ལ་སློབ་སྦྱོང་བྱས་བསྡད་པ་འདྲ་བོ། རེད་བ། བཤད་གྲྭ་དེ་ཚོ་ཡིན་ན་དེ་འདྲའི་འགྲོ་བསྡད་མཁན། དེ་ནས་སྒྲུབ་གྲྭ་དང་གྲྭ་ཚང་དེ་ཚོ་ཡིན་ན་ཅིག་རྙིང་མ་གི་གཏེར་མ་དེ་ཚོ་ལ་སློབ་སྦྱོང་བྱས་བསྡད་པ་འདྲ་བོ། བཀའ་བརྒྱུད་རང་གི་དེ་ཚོ་ཚང་མ་ཟུར་དེ་ན་ངལ་གསོ་བརྒྱབ་བསྡད་པ་འདྲ་བོ་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་རེ་མ་ཡེ་ཤེས་བྱང་ཆུབ། འོ་ད་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཡང་རྗེ་བཙུན་རིན་པོ་ཆེ་གི་སློབ་མ། འོ་བུད་མེད་རས་གོས་གྱོན་བསྡད་པའི་རྣལ་འབྱོར་མ་དེ་འདྲ་ཅིག་རེད་ཤག་དེ་ནས་ད་མགོན་ཕམ་ལ་སོགས་པའི་ནང་ལོགས་ལ་དེ་ཁོང་གི་རྣམ་ཐར་ཁ་གསལ་རྩ་བ་ནས་བཞུགས་མི་འདུག་དེ་དྲུང་ཡིག་སོགས་ཀྱང་དེ་བས་ཀྱང་གསལ་པོ་ཞིག་མ་རེད་པ། ཡིན་ནའང་ད་རྗེ་བཙུན་རིན་པོ་ཆེ་ཞལ་མཇལ་གསུང་ཐོས་པ་ཙམ་མ་ཟད་བསྙེན་བཀུར་ཞུས་པ་ཙམ་མ་ཡིན་པ། དེ་ནས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་ཚོ་ཞུས་ནས་དེ་ནས་ཉམས་སུ་བླངས་སོང་དུས་གྲུབ་པ་ཐོབ་སོང་བའི་གྲུབ་ཐོབ་མ་བྱིན་པ་ཟེར་བ་རེད་ཞུ། དེ་ཞི་བྱེད་རས་པ་གིས་མཛད་པའི་གི་རྣམ་ཐར་ནང་ལོགས་ལ་ཡོང་བསྡད་ཀྱི་འདུག་སློབ་མ་གི་མཚན་དྲངས་པའི་སྐབས་སུ་ཡིན་ན་ཡོང་གི་འདུག་དེ་ནས་བླ་སློབ་བར་དུ་བཀའ་མོལ་ཞུས་པའི་སྐབས་སུ་ཡོང་གི་འདུག་དེ་རེ་མ་ཡེ་ཤེས་བྱང་ཆུབ་ཀྱིས་རྗེ་བཙུན་ལ་ད་ང་རྗེ་བཙུན་དུ་མ་མཇལ་ན་འཁོར་བ་འཁྱམས་སོང་རེད་ཟེར་ཏེ་ཞུས་པ་རེད། དེ་ནས་རྗེ་བཙུན་མི་ལའི་ཞལ་ནས་ཁྱོད་རང་ཡང་རྗེ་བཙུན་སྒྲོལ་མས་གཞན་གྱིས་བསླབས་བཞག་པ་ཅིག་རེད་འདུག་འོ་དེ་འདྲས་གསུངས་རེད། ད་ལས་དང་སྨོན་ལམ་ཟེར་ཡ་འདྲ་བ་ཅིག་དགོས་ཀྱི་ཡོད་རེད་བ། ཚེ་རབས་ཀྱི་འོ་ད་དེ་འདྲས་འདྲ་གསུངས་པ་རེད་གསུངས་པ་རེད། ད་ང་ཚོ་འཁོར་བར་འཁྱམས་མ་འཁྱམས་ཟེར་ཡ་དེ་ནང་པ་རང་གི་ངོས་ནས་ཞིག་བཤད་ཡོང་པ་ཡིན་ན། དེ་ནས་ཐེག་པ་ཆེན་པོ་དང་འབྲེལ་སོང་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འོ་དེ་རྟོགས་མ་རྟོགས་དེ་ལ་རག་ལས་སོང་རེད་ནོ། དེ་ནས་ད་ལ་བརྟན་པ་ཐོབ་མ་ཐོབ་འོ་ད་དེ་ལ་རག་ལས་སོང་རེད། དེ་ཡིན་དུས་རྗེ་སྒམ་པོ་པ་གིས་ཕག་མོ་གྲུ་པ་ལ་གསུངས་པ་རེད། ཁྱེད་རང་གི་རིག་པ་འཚོ་ཟིན་མ་ཟིན་ལ་ཐུག་ཡོད་རེད་གསུངས། འོ་དེ་རེད། དེ་ཡིན་དུས་ང་ཚོས་ནང་པའི་ཆོས་དང་མཇལ་ནས་ད་ཆོས་བྱེད་ལུགས་བྱེད་སྟངས་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཅིག་བསོད་ནམས་ཀྱི་ཚོགས་མང་པོ་ཅིག་བསགས་བསྡད་ན་དེ་གི་ངོ་སྐལ་ནི་ཕན་པ་ཡོད་རེད་མ་གཏོགས་ཅིག་གིས་དེ་ཐར་པ་ཐོབ་ཡ་དང་སངས་རྒྱས་ཐོབ་ཡ་རྩ་བ་ནས་ཕན་ཐོགས་ཀྱི་ཡོད་མ་རེད་གསུང་གི་འདུག་དེ་ཡིན་གཅིག་མིན་གཉིས་ཡེ་ཤེས་ཀྱི་ཚོགས་དེ་བསགས་དགོས་ཀྱི་རེད། ད་ཡེ་ཤེས་ཀྱི་ཚོགས་དེ་ཐོས་བསམ་གྱི་དང་ཤེས་རབ་དང་འབྲེལ་སོང་རེད་དེ། ད་དེ་གི་ཡང་སྙིང་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་མ་ནུས་ན། དེ་ནི་ད་ཤེས་རབ་ག་ཚད་དེ་ག་ཚད་ཡོད། མདོ་རྒྱུད་བསྟན་བཅོས་ཚང་མ་བློ་ཐོག་ནས་ཤེས་མཁན་ཅིག་ཡོད་ན་ཡང་། དེ་ནི་སེམས་མཉམ་པར་བཞག་མ་ནུས་ན་དེ་ནི་ཕན་པ་གང་ཡང་མེད་པ་དེ་རེད། ད་དེ་ཡིན་དུས་མཉམ་པར་བཞག་ཐུབ་ན་དེ་ནི་ད་འཁོར་བ་ལས་གྲོལ་ཐུབ་པ། འོ་དེ་གི་གནས་ལུགས་འདྲ་དེ་གསུངས་འདུག་པ། དེ་ནི་རྗེ་བཙུན་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ ཁོང་གིས་ཐབས་གྲོལ་གྱི་གདམས་པ་དེ་ཚོ་ཉམས་ལེན་ཞུས་སོང་པར་བརྟེན་ནས་དེ་འཁོར་བ་ལས་ཐར་སོང་བ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་རྩེ་མོ་ནམ་མཁའ་གསལ་སྒྲོན་ཞུ་བའི་གི་གྲུབ་ཐོབ་མ་ཆེན་མོ་ཅིག་བྱུང་བསྡད་འདུག་ད་དེ་རྗེ་བཙུན་རིན་པོ་ཆེ་སློབ་མ་ཡོངས་གྲགས་གྲས་མ་རེད། ད་གི་གོང་གི་ཁོང་རྣམ་གཉིས་རེད། འོ་ཡོངས་གྲགས་གྲས་ཆགས་ཀྱི་མི་འདུག་ད་ལྟ་ང་ཚོ་མཇལ་ཡུལ་ཡོད་པའི་དེ་ནས་མགུར་འབུམ་རེད། མགུར་འབུམ་གཞན་དག་རེད། དེ་ཚོ་ནང་མཚན་དེ་གསལ་གྱི་མི་འདུག་པ། ཡིན་ན་ཡང་ཁོང་གྲུབ་པ་ཐོབ་པ་མ་ཚད་པའི་གི་གཞན་མཐོང་ཡོང་མཁན་ཅིག་སློབ་མ་ལ་ཆོས་གནང་ཐུབ་མཁན། སློབ་མ་རྗེས་སུ་བཟུང་ཐུབ་མཁན་རྣལ་འབྱོར་པ་ཆེན་མོ་ཅིག་ཡིན་པ་ཆགས་བསྡད་ཡོད་རེད་ད། ཨོ་ཁོང་གི་རྣམ་ཐར་མགུར་འབུམ་དེ་འདྲ་ནི་གསལ་གྱི་ཡོད་མ་རེད། དེ་མ་གསལ་དུས་ང་ཚོས་འཁྲུངས་ཡུལ་ག་རེ་ཡིན་ཤེས་ཀྱི་མ་རེད་བ། ཨོ་དེ་ནས་ད་ལྟ་རྩེ་མོ་ཟེར་ཡ་དེ་གཅིག་བྱས་ན་ཕ་ཡུལ་དང་འབྲེལ་བ་ཡོད་ན་ཡང་ཆོག་རེད་བ། ཡིན་ན་འདྲ་འདྲ་བོ་འཕྲོད་མ་སོང་། ད་ལ་སྟོད་པ་ཅིག་ཡིན་སྲིད་རེད་བསམ་པ་ཅིག་ཡོང་གི་འདུག་ད་དེ་ལ་གསལ་སྒྲོན་ཟེར་ཞུ་ཡོང་དུས་དེ་ནི་ས་ལེ་འོད་རེད་བ། ས་ལེ་སྒྲོན། ད་གཅིག་པའམ་གཅིག་པ་ཡིན་ན་མིན་ན་ཟེར་ཡ་འདི་ཆགས་ཡོང་གི་འདུག་གཅིག་པའི་ཆ་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་འདི་རྣམ་ཐར་དེ་འདྲ་མར་ཀློག་ཡོང་རེད་བ། ཨོ་འདི་ཡོང་གི་འདུག་ག་ནས་ཡོང་གི་འདུག་ཟེར་ན་དེ་ནི་མགུར་འབུམ་རྣམ་མགུར། མཛོད་ནག་མ་ལ་སོགས་པ་དེ་འདྲ་ན་ཡོང་གི་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ས་ལེ་སྒྲོན་གྱི་རྩར་བྱོན་ནས་མགུར་འདི་གསུངས་སོ། ཀྱེ་དྲི་སྙན་ལམ་གྱི་ནམ་མཁའ་ས་ལེ་ཁྱོད། ཐོག་མར་བླ་མ་མོས་གུས་ཀྱིས་བསྟེན་ཟེར་དེ་འདྲའི་མགུར་ཅིག་ཡོང་བསྡད་ཀྱི་འདུག་ད་དེའི་ནང་ལོགས་བལྟས་ན་དེ་ནི་ས་ལེ་སྒྲོན་གྱི་རྩར་བྱོན་པ་རེད་ཟེར་གྱི་ཡོད་རེད་བ། གཅིག་པ་ཡིན་པའི་བཟོ་འདྲ་ཡོང་གི་འདུག་ཡིན་ན་ཡང་དེ་མ་ཞིབ་ཕྲ་འདྲ་ལྟ་ཡོང་བ་ཡིན་ན་གང་ཟག་གཉིས་གཅིག་ཆགས་སོང་བ། འོ་དེ་འདྲའི་རྣམ་པ་མངོན་གྱི་འདུག་དེ་མ་ཚད་ས་ཆ་ཡིན་ན་དྲི་དང་སྙན་ལམ་གཉིས་གཅིག་བྱས་བཞག་པ། དྲི་སྙན་ལམ་གྱི་ཟེར་དེ་ཡོང་གི་རེད་བ། དྲི་སྙན་ལམ། དོན་ངོ་དུ་དྲི་དང་སྙན་ལམ་གཉིས་རྦད་དེ་ཤར་ནུབ་འཛོལ་སོང་རེད་བ། སྙན་ལམ་དེ་ལ་ཕྱི་གངས་ར་གི་ནུབ་ཡོད་རེད། དྲི་དེ་ལ་ཕྱི་གངས་ར་གི་ཤར་ཕྱོགས་ལ་ཡོད་རེད་བ། དེང་སང་ས་ཁྲ་དང་དེ་འདྲ་བལྟས་པ་ཡིན་ན། དེ་དུས་ད་དེ་ཚོ་ཡི་གེ་ཤོར་ནོར་འདྲ་ནོར་འདྲ་བོ་ཅིག་བྱུང་ནས་དེ་ནས་ཆེན་པོ་འདི་རྒྱབ་ཆེན་པོ་འདི་ཡར་དཀྱུས་ལ་ཤོར་དེ་འདྲ་ཅིག་ཆགས་སོང་མེད་འགྲོ་བསམ་གྱི་འདུག་ཕྱིར་གཞན་ནས་བལྟས་ཡོང་ན་ཁོ་རྣམ་གཉིས་ཐ་དད་ཡིན་པ་དེ་བཟོ་གི་འདུག་དེ་ག་ནས་ཡོང་གི་འདུག་ཟེར་ན་ལྷོ་རོང་ཆོས་འབྱུང་གི་ནང་ལོགས་རོབ་ཙམ་མཇལ་བ་ཡིན་ན། དེ་ནས་སློབ་མའི་སྐབས་ཟེར་ན་དེ་ནས་རྩེ་མོ་ནམ་མཁའ་གསལ་སྒྲོན་ས་ལེ་སྒྲོན་སོགས་རེས་མ་གཅིག་གཉིས་ཟེར་ཡོང་འདུག་དེ་ནི་ཐ་དད་ཡིན་པ་དེ་གཅིག་ཟེར་ཡོང་གི་འདུག་དེ་ལས་ཀྱང་ཁྱད་པར་དུ་གྱུར་པ་དེ་ནི་གྲུབ་ཐོབ་ཁམས་པ་འོད་ཟེར། མཚན་དངོས་ལ་དེ་ནི་ཆོས་ཀྱི་གྲགས་པ་རེད། ཕྱིས་སུ་དུས་གསུམ་མཁྱེན་པ་ཞུ་རེད་བ། ཨོ་ཁོང་གིས་དེ་བླ་མའི་གྲས་རྗེ་བཙུན་མི་ལ་སློབ་མ་བདུན་མཇལ་བའི་གྲས་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་མཁས་ཀྱི་ནང་ལོགས་ལ་དུས་ཆེན་གྱི་རྣམ་ཐར་བཤད་པའི་སྐབས་སུ་དེ་ནི་ལ་སྟོད་དང་སྤ་གྲོ་སོགས་སུ་བྱོན་པ་རེད། རྗེ་བཙུན་མི་ལའི་གི་དངོས་སློབ་སྔ་ཕྱི་ལྷན་ཅིག་སྐྱེས་པའི་སྒྲོན་མ་ས་ལེ་འོད་རེད་བ། རྩེ་མོ་ནམ་མཁའ་གསལ་སྒྲོན། དགེ་ཆུང་དགེ་ཚུལ་སྤུན་གཉིས་སོགས་བསྟེན་རེད། རྗེ་བཙུན་མི་ལའི་གི་དངོས་སློབ་བདུན་ལ་དེ་ནི་གདམས་ངག་ཚང་ཐུགས་སུ་རྫོགས་པ་ཡིན་གསུངས། རྗེ་བཙུན་རིན་པོ་ཆེ་ནས་བརྒྱུད་བསྡད་པ་ཚང་མ་ཐོབ་པ་ཡིན་ཟེར་དེ་འདྲ་ཅིག་འཁོད་བསྡད་ཀྱི་འདུག་དེ་ནས་ཡང་ཕྱོགས་གཞན་ཞིག་ལ་ཅིག་བལྟ་ཡོང་དུས་ཁོང་ཁམས་པ་འོད་ཟེར་མོན་ཡུལ་ལ་ཕེབས་ཚུར་ལམ་ལོ་རོ་དང་དེ་འདྲ་ལ་ཕེབས་ཡོང་པའི་སྐབས་ལ་མཇལ་བའི་བཟོ་ལྟ་ཅིག་ག་ཡོང་བསྡད་ཀྱི་འདུག་ད་དེ་ག་ནས་ཡོང་གི་འདུག་ཟེར་ན་དུས་གསུམ་མཁྱེན་པའི་རྣམ་ཐར་རེའུ་མིག་བརྒྱ་རྩ་བརྒྱད་ཡོད་རེད་བ། ཨོ་དེའི་ནང་ལོགས་ལ་དེ་ནས་23པ་དེ་ལོ་རོ་ནས་ཚུར་བྱོན་ནས་བླ་མ་རས་ཆུང་པ་དང་མཇལ་ཏེ་ཐུན་འཇོག་དང་ཆོས་དྲུག་དེ་ཚོ་ཞུས་པ་རེད། དེ་ནས་ནཱ་རོ་པའི་གི་གདམས་ངག་ལ་ཁྲིད་ཐོག་ལེགས་པར་མཛད་པ་རེད། དེ་ནས་མི་ལའི་སློབ་མ་རྩེ་མོ་ནམ་མཁའ་གསལ་བྱ་བ་ལ་གདམས་ངག་ཞུས་པ་རེད་ཟེར། འོ་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་སྐབས་དེ་དུས་རྗེ་བཙུན་རས་ཆུང་པ་དེ་ལོ་རོ་ལ་བཞུགས་བསྡད་པའི་སྐབས་རེད་བ། ལོ་རོ་ཀློང་ལ་བཞུགས་པའི་སྐབས་རེད། གསལ་པོ་ཞེ་པོ་ཡོད་རེད། ཀློང་ལ་ཡིན་པ་དེ་མཇལ་ས་དེ་ད་ལྟ་ང་ཚོ་དུས་གསུམ་མཁྱེན་པའི་ལོ་རྒྱུས་ཤེས་མཁན་ཚོ་ཧ་གོ་གི་འདུག་བ། ཀློང་ལ་ཡིན་པ་དེ། ཡིན་ན་ད་མང་ཆེ་གི་དེ་དོ་སྣང་བྱེད་ཀྱི་ཡོད་ན་མེད་ན་མི་ཤེས། དེ་ནས་དུས་གསུམ་མཁྱེན་གྱི་རྣམ་ཐར་དགོས་འདོད་ཀུན་འབྱུང་གི་ནང་ལོགས་ལ་ཡང་རྗེ་བཙུན་མི་ལའི་སློབ་མ་རྩེ་མོ་ནམ་མཁའ་གསལ་སྒྲོན་བྱ་བ་ཡེ་ཤེས་ཀྱི་སྒྲ་སྐད་མ་ཞུགས་པའི་མ་ཤོག་ཅིག་ཡོད་རེད། འོ་དེ་གདམས་ངག་ཟབ་མོ་ཞུས་ཏེ་ཡོན་ཏན་རིན་ཆེན་ཐུགས་ལ་འཁྲུངས་སོ་གསུངས་པ། ད་མ་ཤོག་ཟེར་དུས་དེ་གཏན་ཁྱིམ་པ་ཡིན་མཁན། འོ་ད་དེ་འདྲ་ཅིག་གོ་གི་ཡོད་རེད་བ། རྣལ་འབྱོར་མ་ཡིན་མཁན་མགོ་མ་དེ་འདྲ་ཡིན་དང་མ་ཤོག་ཟེར། ད་དེ་རྗེ་བཙུན་རས་ཆུང་པ་དང་མཇལ་སྟངས་དང་ཅིག་ཐག་ཉེ་ས་འདྲ་ཅིག་ཡོང་བསྡད་འདུག་དེ་སྐབས་སུ་ཡིན་ན་ཁོང་ཅིག་ད་བོད་ཀྱི་ལྷོ་རྒྱུད་འདྲ་བོ་ཅིག་ལ་ཕེབས་བསྡད་ཡོད་ན་བསམ་བསམ། དེ་འདྲས་རེད། ཡང་ན་རྣམ་ཐར་གཞན་དག་བལྟས་ན་ཡང་ལ་སྟོད་ཕྱོགས་ལ་ཕེབས་དུས་མཇལ་བས་སོགས་དེ་འདྲས་ཅིག་ཡོང་གི་འདུག་རས་ཆུང་རྡོ་རྗེ་གྲགས་པ་དང་མཇལ་ས་ཕྱོགས་གཅིག་ཡོང་དུས་དེ་ནས་རྗེ་བཙུན་རས་ཆུང་མ་དེ་ཕྱིས་སུ་ཡར་ཀླུང་གད་པ་སྟེང་ལ་རས་ཆུང་པའི་དྲུང་དུ་བྱོན་པ་རེད་ཟེར་དུས་ད་དེ་རས་ཆུང་མའི་མཚན་འདྲ་ཡིན་ནམ་མིན་ནམ་བསམ་གི་དེ་དོགས་པ་འདྲ་ཅིག་ཡོང་གི་འདུག་སྟེ། ཡིན་ན་ཡང་དེ་ཐ་དད་ཡིན་པའི་བཟོ་ཅིག་ཡོང་བསྡད་ཀྱི་འདུག་ཁོང་གཅིག་པ་ཡིན་པའི་ཆ་ཅིག་རྙེད་ཀྱི་མི་འདུག་ད་དེ་ནས་རས་མ་ཆོས་ཀྱི་སྒྲོན་མ་ཟེར་ཅིག་ཡོང་རྗེ་བཙུན་གྱི་སློབ་མ། ད་ཁོང་སློབ་མ་ཡིན་པ་མ་ཚད་པ་ཡང་རེ་ཧུ་རྡོ་བའི་རྣལ་འབྱོར་མ་ཆེན་མོ་དེ་འདྲ་རེད་འདུག་ད་ཁོང་གི་རྣམ་ཐར་རྣམ་མགུར་རིན་པོ་ཆེ་ལ་སོགས་པའི་རྣམ་ཐར་དེ་འདྲ་ནང་གཏན་ནས་གསལ་གྱི་ཡོད་མ་རེད་དེ། དེ་ནས་ཞི་བྱེད་རས་པ་གི་སློབ་མ་གི་མ་མཚན་དེ་འདྲ་སྨོས་ཡོང་དུས་དེ་ནས་རས་མ་ཆོས་ཀྱི་སྒྲོན་མ་དང་ཟེར་དེ་འདྲ་དྲངས་འདུག་བ། འབྲིང་མཚམས་ཀྱི་རས་མ་མཁའ་སྤྱོད་མ་ལ་སོགས་པ་དེ་འདྲ་དྲངས་ཡོང་དུས་ད་དེ་འདྲའི་སློབ་མ་བརྗོད་བསྡད་པ་དེ་བརྒྱ་ཆ་100་རེད། དེ་ནས་ཁོང་གི་རྣམ་ཐར་མང་པོ་གཟིགས་མྱོང་རེད་བ། དེ་ནང་ལོགས་ཡོད་པ་དེ་མཚུངས་ཀྱི་འདུག་བ། དེ་ནས་དེ་ག་རེ་གཅིག་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན་ད་ལྟ་ང་ཚོ་གི་མཇལ་རྒྱུ་ཡོད་པའི་རྣམ་མགུར། རྣམ་ཐར་དེ་ཚོ་ཡང་ཆ་ཡོངས་སུ་རྫོགས་པ་ཆ་ཚང་ཅིག་མ་ཡིན་པ་གསལ་བཤད་བྱས་ཡོང་གི་ཡོད་རེད་བ། ཨོ་ད་ཁ་སང་གོང་དུ་གྲུབ་ཐོབ་ཕོ་དེ་ཚོ་སྐབས་སུ་ཡང་ཞུས་པ་རེད། རྣམ་ཐར་ཡོངས་གྲགས་ནང་མ་གསལ་བ་དེ་འདྲ་འདུག་དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་དངོས་གནས་བྱས་ན་གཞི་རྒྱ་ཆེན་པོ་ཅིག་ཡིན་པ། ཨོ་ད་དེ་འདྲ་ཅིག་སྔོན་མ་ནས་པའི་ཁ་འཐོར་ཡག་ཅིག་ཕྱིན་སོང་བ་ཡིན་ན་ཡང་ད་ཐུགས་སྲས་རྒྱུན་འཛིན་དེ་ཚོ་བཀའ་དྲིན་གྱིས་གང་ལ་གང་འཚམ་ཅིག་ཡིག་ཐོག་ལ་བཀོད་བཞག་པ་བཀའ་དྲིན་ལ་བརྟེན་ནས་ད་ལྟ་ཡིན་ན་ང་ཚོ་གང་ལ་གང་འཚམ་མཇལ་ཐུབ་པ་དེ་ཚོ་ཡང་བཀའ་དྲིན་ཆེན་པོ་ཡིན་པ། ཡིན་ན་ཡང་ད་ལྟ་འདིའི་ནང་ལ་ཡང་ཡོངས་སུ་རྫོགས་པ་ཅིག་མ་ཡིན་པ། འོ་དེ་ཅིག་གསལ་ཡོང་གི་འདུག་དེ་ནས་གཅུང་པ་བྲིང་ཕྲུག་གི་མཛངས་མོ་ཟེར་ཡོང་འདུག་རྗེ་བཙུན་གྱི་སློབ་མ། ད་ཁོང་དེ་རྗེ་བཙུན་མི་ལ་གི་སློབ་མ་ཡང་ཡིན་པ། དེ་ནས་རྗེ་བཙུན་གྱི་གཟུངས་མ་འདྲ་བོ་ཡིན་པ་གསལ་ཡོང་གི་འདུག་ད་འཁྲུངས་ཡུལ་དེ་གཙང་སྟོད་གཙང་པ་གི་ཡུལ་གྲུ་རེད་ཤག་དེང་སང་བྱས་ན་ངམ་རིང་གོང་དོ་ར་བ། དེ་ནང་ལོགས་ཀྱི་བྲིང་ཕྲུག་ས་ཆ་ཡུལ་ཆུ་དེ་ན་རེད་ཤག་དེ་ག་བ་འདུག་ཟེར་དུས་གཅུང་པ་སྨད་ད་ལྟ་མདོ་སྦེ་ཟེར་ཡ་དེ་རེད། ད་མདོ་སྦེ་ཡུལ་ཤོག་དང་ དོག་པའི་ཤང་ཁོངས་གཏོགས་དེ་ནས་ཐང་ཐང་རྒྱལ་པོ་འཁྲུངས་ཡུལ་རིན་ཆེན་སྡིངས་དང་ཉེ་བའི་ས་ལ་དེ་ནས་གྲིབ་ཕྲུག་ཟེར་དེང་སང་གྲིབ་ཕྲུག་འོ་ས་མིང་ཁོ་རའི་ཟུར་ཆགས་པ་དེ་ཆགས་བསྡད་འདུག་འོ་ད་དེ་ན་སྐུ་འཁྲུངས་ཡོད་པ་ཅིག་རེད། ད་མཛངས་མོ་ཟེར་དུས་ཁ་སང་གཟིགས་སའི་སྐབས་བྱུང་བ་རེད་དེ། ད་བརྡ་རྙིང་གི་རྣམ་གཞག་རེད་འདུག་མཛངས་མ། འོ་མཛངས་དེ་འདྲ་ཅིག་ལ་གོ་གི་འདུག་བུད་མེད་མཛངས་མ་ཅིག་ཡིན་པ། འོ་ཁ་ཤས་ན་མཛེས་མོ་ཟེར་བྲིས་འདུག་མཛེས་མོ་ཟེར་ན་ཡང་སྤྱིར་བཏང་བུད་མེད་ན་གཞོན་མ་ལ་ཡང་གོ་ཡ། ཐོག་མར་རྗེ་བཙུན་རིན་པོ་ཆེ་ག་ནས་མཇལ་དེ་ཞེ་དྲག་ཁ་གསལ་གི་མི་འདུག་ཡིན་ན་ད་རྗེ་བཙུན་རིན་པོ་ཆེ་མཇལ་དད་པ་སྐྱེས་ཆོས་སྒོ་ལ་ཞུགས་ཏེ་རྗེས་སུ་བཟུང་བའི་སློབ་མ་འགོ་མ་གི་ནང་ལ་སྔ་གྲས་འདྲ་བོ་ཡིན་པ། འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་མཉམ་དུ་འགྲོགས་ནས་ཉམས་ལེན་གནང་བསྡད་མཁན་དེ་ནས་ད་འཁྲུངས་ལོ་འཁྲུངས་ཟླ་དེ་ཚོ་ཟེར་ཡ་ཁོ་ར་ཡོད་མ་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་གངས་རིན་པོ་ཆེ་ཕེབས་པའི་སྐབས་སུ་དེ་ནས་ཁོང་གིས་དེ་སྐོར་དུ་ཡོང་གི་འདུག་གངས་རི་བྱོན་པའི་དུས་སུ་དེ་ནས་གློ་བུར་བར་དུ་བྱུང་ནས་དགོངས་མ་གཅིག་དེ་ནས་སྙུང་ནས་འགྲོ་འདུག་མ་ཤེས་ན་ཚུལ་བཏབ་ནས་རྗེ་བཙུན་རིན་པོ་ཆེ་གློ་བོ་འཚོ་བར་ཟེར་དེ་ན་བཞུགས་དགོས་བྱུང་བ་རེད་ཟེར་ཏེ་ཡོང་གི་འདུག་འོ་དེའི་སྐབས་སུ་དེ་ནས་ཡང་འགྲོ་འདུག་མེད་པ་མཁྱེན་ནས་ལི་ཀོ་ཆ་རུ་པ་དང་མཉམ་དུ་མར་ཕྱིར་ལོག་མཛད་པ་རེད་ཟེར་ཏེ་ཡོང་གི་འདུག་ད་དེའི་ཚུལ་དེ་རགས་རིམ་འདྲ་ཅིག་བྱས་ན་གསང་སྙིང་ཧེ་རུ་ཀ་གིས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ཡོང་བསྡད་ཀྱི་འདུག་སྟེ། རྗེ་བཙུན་མི་ལ་རས་པ་དཔོན་སློབ་འགའ་ཤས་ལུང་བསྟན་ལྟར་གངས་ཏི་སེར་བྱོན་དུས་གློ་བོ་འཚོ་བར་དུ་ཕྱག་ཕེབས་པ་རེད། ད་ད་ལྟ་མཚོ་ཤར་རེད་འདུག་ཟེར་གྱི་འདུག་ས་གནས་རང་ནས་བྱས་ན་ཤར་དང་བར་གཉིས་ནོར་སོང་རེད་ཟེར་གྱི་འདུག་ཕ་གིའི་གློ་བོ་རང་བར་ཟེར་ཡ་དེ་རྩ་བ་ནས་མི་འདུག་ཟེར། མཚོ་ཤར་དང་མཚོ་ནུབ་ཟེར་ཞིག་མ་གཏོགས་དེ་སྐོར་ལ་དྭགས་དང་ཉེ་བ་དེ་མཚོ་ཤར་རེད་འདུག་གསུངས་འདུག་ས་གནས་རང་གི་འོ་དེ་ཁ་སང་གོང་དུ་ཅིག་ཞུས་རེད། འོ་ད་དེ་ན་བཞུགས་པའི་སྐབས་སུ་དེ་ནས་སློབ་མ་འགོ་མ་ཅིག་ན་ཚུལ་བཏབ་ནས་འགྲོ་མ་ཉན་པ་རེད། དེ་ཞོན་ཐབས་ཆག་ནས་ཡར་གློ་བོ་སྟོད་ལ་དེ་ནས་ཆུ་སོང་ནས་བཞུགས་པ་རེད། ཕྱོགས་ཙམ་གསལ་ཡོང་གི་འདུག་ད་དེ་ཞིབ་ཆ་འདྲ་བོ་ཚོ་གི་རེད་བ། དེ་ལ་ཡ་དེ་ཁ་གསལ་བ་དེ་བཀའ་བརྒྱུད་གསེར་ཕྲེང་ཆེ་བའི་ཡོན་ཏན་ཚུལ་བཞིན་སྤྱོད་པ་ཡིད་བཞིན་མེ་ཏོག་ཕྲེང་བ་ཟེར་ཅིག་འོ་ད་ཁོང་གི་ནང་ལོགས་ཡོང་གི་འདུག་དེ་ནས་དུས་གཅིག་ལ་དཔོན་སློབ་ལྔ་ལ་དེ་ནས་བཙད་པོ་ཙེ་ཏི་གིས་དེ་བཀའ་འཕྲིན་བྱུང་ནས་ཡར་བྱོན་པ་རེད་ཟེར། དེ་བཙད་པོ་དེ་སྤུ་རང་ཟེར་གོ་རེད། མངའ་རིས་རྒྱལ་པོ་རེད། དེ་ནས་ཤིང་རས་ད་ཤིང་རས་མ་རེད། དེ་གཉན་རས་རེད། དེ་ནས་ལི་ཀོ་ཆ་རུ་པ་གཅུང་པ་འབྲིང་དྲུག་གི་མཛངས་མོ་གཅིག་གུང་ཐང་གྱེན་ལག་གི་དགེ་བཤེས་ནས་གཅིག་དེ་ཁོ་ཚོ་མི་བཞི་མཉམ་དུ་ཡར་བྱོན་པ་རེད་ཟེར། གློ་བུར་དུ་སྡོད་ཚར་དུས་དེ་ནས་མཛངས་མོ་དེ་ན་ཚུལ་བཏབ་ནས་ཡར་འགྲོ་རོགས་མ་བྱས། ཡར་འགྲོ་མ་ཐུབ་པ་རེད། ད་གློ་བུར་བཞུགས་པའི་སྐབས་སུ་དེ་ནས་ལམ་ཁོ་ཆ་རུ་པ་དེ་དང་པོ་བླ་མའི་སློབ་མ་མ་རེད་དེ། ཏི་སེ་ལ་ཚེམས་ཆེན་མཇལ་བར་བཞུགས་ཏེ་ཁོ་ཞལ་ལྟ་རུ་འགྲོ་སྙམ་ནས་དེ་མཉམ་དུ་ཡར་ལམ་རོགས་འདྲ་བོ་རེད་ཟེར་ནས་རིམ་པས་རིམ་པས་དེ་བ་ཡིན་ནས་ཆོས་འབྲེལ་ཞུས་སོང་རེད། ད་དེའི་དུས་སུ་དེ་ནས་ལི་ཀོ་ཆ་རུ་པ་དང་འགོ་མ་དེ་གཉིས་གྲོགས་ལ་ལྟད་མོ་ལྟ་སོང་དུས་རྗེ་བཙུན་གྱི་ཞལ་ནས་ད་ཁྱོད་རྣལ་འབྱོར་པ་གི་དེ་ནས་འཁྲུག་པ་སེལ་བ་མ་ཤེས་ཀྱི་ང་ཁོ་ར་སེལ་མ་མྱོང་ད་སོང་། དེ་འདྲས་གསུངས་པ་རེད། ད་དེ་གསུངས་ཡོང་དུས་དེ་ནས་ལམ་ཁོ་ཆ་རུ་པའི་བསམ་པ་ལ་འོ་ན་འདི་འགོ་མ་དེ་བླ་མ་གི་ཕྱག་རྒྱ་མ་རེད་འདུག་བསམ་པ་བྱུང་བ་རེད། དེའི་གོང་ལ་དེ་འདྲ་ཡིན་པའི་གི་བཟོ་ལྟ་འདྲ་བོ་རེད་མ་བྱུང་གསུངས་རེད། འོ་དེ་རྗེ་བཙུན་རིན་པོ་ཆེ་ངས་ཁོ་ར་ཕུད་མྱོང་མེད་ཟེར་ཁོང་ལ་དེ་གསུངས་དུས་དེ་ནས་གཞི་ནས་ཁོ་དོགས་པ་འདྲ་སྐྱེས་འདུག་དེ་ལི་ཀོ་ཆ་རུ་པ་དེ་ཡུལ་ལ་ཨ་མ་ལ་ཁྲིམས་སེམས་འདྲ་བོ་འཁྲེང་བསྡད་ཡོད་རེད། ད་མར་ལོག་འགྲོ་དགོས་ས་རེད་གསུངས་དུས་རྗེ་བཙུན་གྱིས་འོ་ད་ཁྱོད་ཨ་མ་ཅིག་གད་སྙིགས་འགྲོ་ས་མ་རེད། ད་ཁྱོད་བཟང་ན་དེ་འདྲས་སོང་། ད་ངས་ཁྱོད་ལ་བཟང་གི་མེད། འགོ་མ་དེ་ངའི་ཕྱག་རྒྱ་མ་རེད། ད་ཡུན་རིང་ན་སྒྲིབ་པ་ཕོག་འགྲོ་ས་རེད། ད་ཁྱོད་དང་མཉམ་དུ་སྦྲགས་ནས་མར་ཡུལ་ལ་གཏོང་འགྲོ་གི་ཡིན་གསུངས་ནས་མར་བཏང་འདུག་ཁོ་གཉིས་གཉིས་ཀ་ཕ་ཡུལ་ཆ་རུ་པ་ད་དེ་ལི་ཀོ་ཆ་རུ་པ་དེ་གཅུང་པ་ཁྲི་ཀ་ནས་ཡིན་ཟེར་བྱུང་སོང་ན་ཁོ་གཉིས་མཉམ་དུ་མར་གཏོང་ས་རེད་དོ། འོ་དེ་ནས་གློ་བོ་ཉ་ཆུ་དེ་ཚོ་སོང་སྟེ་ཐམས་ཅད་མོས་ནས་དེ་ནས་བླ་མ་དཔོན་ཡར་བྱོན་འགྲོ་དུས་དེ་ཁོ་ཚོ་མར་བཏང་ནས་དེའི་སྐབས་སུ་དེ་ཁྱོད་མཉམ་དུ་མར་སོང་ཟེར་ལམ་ལ་མ་འགོར་བ་སོང་གསུངས་དུས་དེ་ནས་ཁོ་གཉིས་མར་མཉམ་དུ་ཕྱིན་རེད་ཟེར། མཛངས་མོ་དེ་མཉམ་དུ་གཏོང་རེད་ཟེར་ཡོང་གི་འདུག་ད་དེ་ནས་དེ་མར་ཕྱིར་ཕེབས་ནས་ད་དེ་ནས་ཕྱིས་སུ་ཡང་རྗེ་བཙུན་དང་མཇལ་ཡོད་དེ་མེད། དེ་ནས་མཛད་པ་ག་འདྲ་ག་འདྲ་གནང་ཡོད་མེད་དེ་ཧ་གོ་གི་མི་འདུག་དེ་ནས་རྣམ་ཐར་གཞན་ནང་ལ་ཡོད་མ་རེད་བ། འདི་དེའི་སྐབས་འདི་དང་འདི་ནང་ལོགས་ལ་གསལ་ཡོང་གི་ཡོད་རེད་མ་གཏོགས་གཞན་དག་ནང་ལ་མ་གསལ་བ་རེད། དེ་ཡིན་དུས་ད་ལྟ་གོང་དུ་ཞུས་པའི་གི་རས་མ་དེ་ཚོ་གྲས་ཡིན་དང་མིན་ད་དེ་ཚོ་ཞེ་དྲག་གསལ་བོ་མི་འདུག་གཅིག་བྱས་ན་ད་ལྟའི་གོང་གི་དེ་རས་མ་མཚན་ཡོད་པ་དེ་འདྲ་འདུག་དེ་འདྲའི་གཅིག་ཡིན་སྲིད་པ་རེད་བ། ད་ནི་མ་འོངས་པ་ལ་དེ་ཡིག་ཆ་འདྲ་མང་ཙམ་བལྟ་ཐུབ་ན་དེ་ནས་ཡང་ཁ་གསལ་འགྲོ་ཡ་གི་དེ་རེད་བ། འོ་ད་ལྟ་ཡོད་ཀྱི་རེད་བསམ་གྱི་འདུག་ལ་སྟོད་ཀྱི་ལ་སྟོད་ཞང་གི་དགེ་བཤེས་རས་མ་ཟེར་ཡང་རྗེ་བཙུན་གྱི་སློབ་མ་གཅིག་ཡོང་གི་འདུག་སློབ་མ་ཡོངས་སུ་མ་གྲགས་པའི་གྲས་རེད་བ། དེ་དགེ་བཤེས་རས་པའི་དེ་སློབ་མ་གི་མཚན་བགྲངས་པའི་སྐབས་སུ་ལ་སྟོད་ཞང་གི་དགེ་བཤེས་རས་མ་ཟེར་ཡོང་གི་འདུག་འོ་དེ་གསལ་པོ་བཀོད་འདུག་ད་ལ་སྟོད་ཞང་དེ་ཟེར་དུས་ཁོ་རང་གི་འཁྲུངས་ཡུལ་གྱི་ས་ཕྱོགས་དེ་བསྟན་དགོས་རེད་བ། ལ་སྟོད་ལ་སྟོད་ལྷོ་བྱང་གཉིས་ཡོད་པ། དེ་ཡར་ཀླུང་གཙང་པོ་གིས་བཅད་སོང་རེད་བ། ལ་སྟོད་ལྷོ་བྱང་དེ་འོ་ད་དེ་རེད། དེང་སང་བཤད་ན་ལ་སྟོད་བྱང་དེ་ངམ་རིང་ལྷ་རྩེ་ས་དགའ་དེ་ཚོ་ཚང་མ་ལ་འོ་ད་དེ་འདྲ་ཡིན་པ། དེ་ནས་དགེ་ཞང་ཟེར་དུས་ཕལ་ཆེར་འཁྲུངས་ཡུལ་གྱི་མིང་མིན་འགྲོ་བསམ་བསམ་རེད། ཡིན་ན་ད་ས་ཆ་འདྲ་བོ་དེ་འདྲ་ངོ་འཕྲོད་མ་སོང་། དེ་ནས་རུས་དང་མཚན་གང་ཡིན་གསལ་བོ་ཞེ་དྲག་ངེས་མ། ད་རས་མ་ཟེར་དུས་རས་གོས་བསྣམས་བསྡད་མཁན་འོ་ད་དེ་འདྲ་གི་རྣལ་འབྱོར་མ་ཅིག་ཡིན་པ་འོ་དེ་གསལ་པོ་རེད། ད་ཡིན་དུས་རྗེ་བཙུན་རིན་པོ་ཆེ་ལ་དེ་ནས་སློབ་མ་རྣལ་འབྱོར་མ་དེ་འདྲ་རས་གོས་ཐུབ་བསྡད་མཁན་དེ་འདྲ་ཞེ་པོ་ཅིག་བྱུང་བ་རེད། ད་ནཱ་རོ་ཆོས་དྲུག་དེ་ཚང་མ་ལ་བསླབས་ནས་ད་དེ་འདྲ་གི་ནུས་པ་ཐོན་པ་མང་པོ་བྱུང་སོང་། ད་དེ་དུས་དཔེ་བླ་མ་སློབ་མ་དེ་ཚོ་ཚང་མ་དད་པ་དག་སྣང་འདྲ་བོ་གཙང་མ་སྙིང་རུས་མོས་གུས་དེ་ཚོ་ཆ་ཚང་ལྡན་བསྡད་པའི་སྐབས་རེད་བ། དེ་ཡོན་ཏན་འདྲ་བོ་དེ་ཚོ་སྐྱེ་ཐུབ་པ་ད་ཁོ་ཁྲིད་དུ་ཡོད་མ་རེད། དེ་དམ་ཁྲིམས་ཉམས་ཁྲིམས་འདྲ་བོ་ག་གེ་ཕོག་དུ་ཡོད་མ་རེད་རོ། དེ་འདྲའི་སྐབས་ཅིག་ཡིན་ས་རེད། ད་དེ་ནས་ཕྱིས་སུ་ད་ནི་བཀའ་བརྒྱུད་ལས་ད་དེ་རས་མ་གི་རྒྱུན་འདྲ་བོ་ཅི་ཐང་ཉམས་སོང་རེད། ད་ཡིན་ན་དེང་སང་ཅིག་མདོ་སྨད་ཁུལ་རེད། དེ་འདྲའི་ལ་ལོ་གསུམ་ཕྱོགས་གསུམ་དེ་འདྲའི་ནང་ལོགས་ལ་ཨ་ནི་དེ་འདྲའི་གི་ད་ཆོས་དྲུག་དེ་འདྲ་ཉམས་ལེན་བྱས་ནས་དེ་ནས་རས་གོས་དེ་ཚོ་གྱོན་ནས་དེ་ག་རེ་ཟ་དེ་རས་འབུད་དེ་ཚོ་གནང་གི་འདུག་བ། ད་དེ་ཚོ་ཡ་ཅིག་སྔོན་མ་གི་ལམ་ལུགས་དེ་ཚོ་ཡ་ཅིག་བསྐྱར་དར་འདྲ་བོ་རེད། དེ་ནས་སྔོན་མ་འབྲུག་པ་གི་རྣམ་ཐར་ཁ་ཤས་ཁ་ཤས་ནང་ལ་དེ་ཅིག་ཆོས་དྲུག་གི་མོ་ཁྲིད་ཟེར་ཡ་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཅིག་སྐབས་རེ་སྐབས་རེ་འོ་དེ་འདྲ་རྩ་རླུང་དེ་འདྲ་ཉམས་ལེན་བྱེད་མཁན་ཡོད་དེ་བ། ད་ཁ་ཤས་ཀྱིས་དེ་གནང་གི་ཡོད་མ་རེད་བ། བཀའ་བརྒྱུད་ཀྱི་བླ་མ་དེ་འདྲ་ཁྱོན་གནང་གི་ཡོད་མ་རེད། ད་གནང་གི་ཡོད་མ་རེད་མ་ཚད་པ་དེ་རེད། ད་ནཱ་རོ་ཆོས་དྲུག་ལ་དེ་རྩ་བ་ནས་ལུགས་སྲོལ་དེ་ཡོད་མ་རེད། བུད་མེད་ལ་གནང་ཡག་གི་ལུགས་སྲོལ་རྩ་བ་ཡོད་མ་རེད་གསུངས་འདུག་དེ་ཡང་ཏོག་ཙམ་ཅིག་གོ་བརྡ་འདྲ་པོ་མ་འཕྲོད་པ་བྱུང་རེད་འདུག་ནཱ་རོ་ཆོས་དྲུག་ལ་ཡོད་མ་རེད། ད་དེ་བུ་གི་རེད། ནི་གུ་ཆོས་དྲུག་ལ་ཡོད་རེད། དེ་བུ་མོ་གི་རེད་ཟེར་དེ་འདྲ་གསུང་མཁན་ཡོད་རེད་ཟེར་གི་འདུག་བ། དེ་མ་རེད་དེ། དེ་འབྱུང་ཁུངས་ཀྱི་ཆ་ནས་བཤད་རེད་མ་གཏོགས་ཆོས་དྲུག་པོ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། ནི་གུ་གི་དེ་ཡང་ནཱ་རོ་ཆོས་དྲུག་དེ་དགོངས་པ་གཅིག་ལ་འབབ་བསྡད་ཀྱི་ཡོད་རེད་བ། ནི་གུ་ཆོས་དྲུག་དེ། འོ་དེ་རེད། ད་ལྟས་དེ་ཅིག་ཉམས་ལེན་བྱེད་སྟངས་དང་དེ་ནས་ཅིག་འཁྲུལ་འཁོར་གྱི་བཏང་ཐབས་འདྲ་བོ་ཏོག་ཙམ་རེ་མ་འདྲ་རེད་མ་གཏོགས་རྩ་བའི་གི་ཡ་རྒྱུད་སྡེ་གི་ཁུངས་གཏུགས་ས་རེད། དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་གསང་སྔགས་གསར་མ་ཡིན་པ་མ་ཟད་པའི་རྒྱུད་སྡེ་གི་ཁུངས་དེ་ཚོ་གཏུགས་ས་ནཱ་རོ་ཆོས་དྲུག་དང་གུ་གཞི་གཅིག་ལ་དེ་ཏག་ཏག་འབབ་བསྡད་ཀྱི་ཡོད་རེད། འོ་ད་དེ་འདྲས་རེད། ད་དེང་སང་དེ་འདྲས་བསླབ་སྦྱང་འདྲ་བོ་བྱས་ཡོང་ན་དེ་དངོས་གནས་ཡག་པོ་རེད། ད་དེ་ཡིན་པ་མ་ཟད་པའི་མ་རྒྱུན་དུ་གི་མ་གཏིང་ཟབ་པོ་ཅིག་ཉམས་ལེན་བྱས་ན་དེ་བས་ཀྱང་ཡག་ཐོག་ཡག་ཚིག་དཔེ་ཡག་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་རེད་བ། ནས་ཅིག་ད་ཆོས་དྲུག་སྒོམ་གྱི་ཡོད་གསུང་མཁན་དེ་འདྲ་མང་པོ་ཡོད་རེད། ད་ཆོས་དྲུག་སྒོམ་ནི་ད་དེ་ཅི་རེད་ཟེར་ན་གཏུམ་མོ་ལམ་གྱི་གཞུང་ཤིང་དེ་ལ་དམིགས་བསལ་གྱི་ད་ལམ་གྱི་གཞུང་ཤིང་དེ་ལ་རྟགས་མཐོང་ནས་རྩ་སྦྱང་རླུང་སྦྱང་ཐིག་ལེ་སྦྱང་དེ་ཚོ་སྦྱང་སྦྱང་པའི་སྐབས་སུ་ནི་འཁྲུལ་འཁོར་དེ་ཚོ་བྱེད། འཁྲུལ་འཁོར་དེ་ཚོ་སྦྱང་ནས་དེ་ནི་ལས་སུ་རུང་ལས་སུ་རུང་ནས་དེ་ནི་ད་བར་གྲོལ་དེ་ཚོ་བྱེད། ད་དེ་ཚོ་གི་ཡོན་ཏན་དེ་ཆ་ཚང་ཞིག་སྐྱེ་ཐུབ་དགོས་ཀྱི་འདུག་འཁྲུལ་འཁོར་གྱི་ལུས་ཀྱི་ད་དེ་རེད་ཁ་བསྒྱུར། འོ་དེ་ཚོ་ལ་བརྟེན་ནས་དེ་ནི་བརྡེག་ཚོགས་ཀྱི་གདམས་པ་ཟེར་ཡོད་རེད། ད་དེ་ཚོ་འཁྲུལ་འཁོར་འཁྲབ་སྟངས་ད་དེ་ཚོ་ཉམས་ལེན་བྱས་ནས་དེ་ནི་དངོས་སུ་གི་ལུས་ལ་མཉམ་བྱ་དེ་ཚོ་སླེབས་ནས། བདེ་ཐང་དེ་ཚོ་སླེབས་ནས་དེ་ནས་རྦད་དེ་རྒྱུན་དུ་གི་ཉམས་ལེན་བྱས་སོང་ན་དཔེ་ནི་བདེ་ཐང་ཞེ་པོ་ཅིག་ཡོད་བསྡད་པ་དེ་མ་ཚད་ད་དྲོད་དང་དེ་ཚོ་དཔེ་ཡོན་ཏན་ཡང་སྐྱེ་ཐུབ་དགོས་ཀྱི་འདུག་བ། དེ་ཆུ་གཏུམ་མོ་རང་གི་ཡག་པོ་ཅིག་བརྟན་པ་ཐུབ་སོང་ན་དེ་ནས་གཞན་དག་དེ་ཚོ་ཞོར་གྱི་ཐོག་ནས་ཡོང་དགོས་པ་རེད། ད་དེང་སང་གཏུམ་མོ་བདུན་ཅིག་སྒོམ་པ་ཡིན་ཟེར་འདྲ་བ་ཅིག་དམིགས་པ་སྒོམ་ཙམ་སྒོམ་ཙམ་བྱེད་ཀྱི་ཡོད་ཟེར་དེ་ཚོ་ད་ཅིག་ཁོ་ས་བཅད་མ་གཏོང་ཙམ་ས་བཅད་མ་གཏོང་ཙམ་ཅིག་མ་གཏོགས་དེ་སྒོམ་མ་སྒོམ་གྱི་ཁྱད་པར་འདྲ་བོ་དེ་ཞེ་དྲག་མངོན་ཐུབ་ཀྱི་མ་རེད་བ། དེ་སྒོམ་ཐག་ཅིག་ཁྲིད་མ་ཁྲིད་ཀྱི་དེ་གི་ཕན་ཐོགས་འདྲ་བོ་མེད་པ་ཅིག་ཆགས་འགྲོ་གི་ཡོད་པ་དེ་ཤེས་དགོས་འདུག།